ད་ང་ལྡི་ལི་ལ་སླེབས་ཚར་ཡིན། དེ་རིང་ཞོགས་པ་ཆུ་ཚོད་5་དང་སྐར་མ་15་ལ་འབྱོར་ཚར། ཨ་ནི་ཨ་ཇོའི་སྲས་ཀྱིས་དང་པོ་ནས་ཨིསྟ་ཧའུ་སི་ལ་རུམ་བུག་བྱས་བཞག་ཤག་ར། ཨ་ནི་འོ་འདི་ཡིན། ད་ད་ལྟ་ཆུ་ཚོད་9་པ་བར་དུ་གཉིད་ཤོར་ཤག་ར། ཨ་ནི་9་པ་ནས་ད་ད་ལྟ་ང་རེ་ཌི་བྱས། ཨ་ནི་ང་ཞོགས་ཇ་བཏུང་ག་འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། I'm ready. ཞོགས་ཇ་ཟ་ནས། ང་ཁ་ལག་ཟ་ས་ཡིན་པ་ར་ཡ། ག་རེ། ད་ལྟ་རུམ་ནང་རང་ཅག་སླེབས་ཤིང་། དེ་ང་ལ་ཚོང་སྤྲད་ས་ཡ་ཁ་ཟས་དང་། ཕའི་དགོན་པ་ལ་མཆོད་མཇལ་ཞིག་ཕུལ་ཡིན་པ། ཚོགས་དང་བྱིན་རླབས་སྤྲད་ས་ར་འདི་ཁྱེར་ནས་ཚ་བ། ང་ཡ་གནམ་གཤིས་ཡོད་གྲང་མོ་ཡོད་རེད་བསམ་སྟེ་དེ་ལ་ཡ། གནམ་གཤིས་ཡོད་ཚ་བ་འདུག་ཡོད་དེ་ལ་ཡ། མི་ཚང་མ་ཡ་དེ་འདྲ་རུ་གྱོན་ནས་ཊི་ཤར་ཊི་རུ་གྱོན་ནས་ང་གཅིག་པུ་ཅིག་ཇ་བུ་གྱོན་ནས་ང་དེ་ཇ་བུ་བཞག་ལེ་ཡིན་པ་དེ་ལ་ཡ། ཡོད་ཆོག་ཚ་བ་ཡོད་ཚ་སོང་ང་ཡ་ཕེ་ལ། ཇ་བུ་དེ་བཞག་ནི་ང་ཕ་གི་ག་རེ། ད་ལྟ་ང་ཊེཌ་སེ་ལུན་ལ་འགྲོ་ཡིན་པ། སྐྲ་ཅིག་བཟོ་དགོས་བསམ་སྐྲ་བཟོས་ནི། སེན་མོ་རུ་བཟོ་དགོས་བསམ། ཡ་ཡ་ངས་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། ཉིན་གུང་ཁ་ལག་ཟ་བསྡད་ཡོད། སྐྲ་བཟོས་སེན་མོ་བཟོས་ཕྱིར་ར་དུས་ཚོད་མང་པོ་འགོར་སོང་གྲོད་ཁོག་ཡོད་ལྟོགས་སོང་ཡ། ཨ་ནི་ད་མོག་མོག་ཅིག་ཟ་བསྡད་ཡོད། ཁ་ཟས་དེ་རང་མངར་མོ་ཅིག་ཟ་ཡིན་འགྲོ་ས་འགྲོ་ན། ད་བསྟན་འཛིན་བེག་གི་ཚོང་ཁང་སླེབས་སོང་། དེ་ལ་ངེད་ཀྱིས་ཁ་སང་བེག་མིག་རྟགས་ཅིག་བརྒྱབ་ནས་བཞག་ཡིན་པ། ད་འོ་འདི་ཏག་ལེ་ཡིན། དོན་ཏག་ལེ་ཡིན། ཕལ་ཆེར་བྲིམས་ས་ཡོད་པ་འདྲ་ད། འོ་འདི་བེག་བཟོ་ལྟ་འདྲ་མི་འདྲ་འདུག་ར། བ་ལས་འདུག་ཨ་ནི་དེ་ཟུར་ལ་ཁྱེར་ཞིག་དེ་ཡ། ཨ་ནི་ཡང་དེ་འདྲ་ད་བེག་ཨོ་སི་འདུག་ཡ། འདི་སྙིང་རྗེ་མོ་འདུག་གཞན་པ་འོ་འདི་སྙིང་རྗེ་དྲགས་འདུག་ཀ་ལར་ད་དེ་ཚང་མ་སིམ་པལ། འདི་ཨོ་སི་འདུག་ཡ། ད་ཁ་སང་ངེད་ཀྱི་བེག་དགོས་ལབ་དེ་དེ་ལ་འདུག་ཡིན་ནའི་ངེད་ཀྱི་ཀ་ལར་བྲའུན་ལ་ཡིན་པ། དེ་ལ་ཀ་ལར་ནག་པོ་དང་དམར་པོ་མ་ཞིག་མི་འདུག་བྲའུན་ལ་ཡིན་ཡ་ཀ་ལར། གཞན་པ་འདི་དེ་ཞིག་ཁྱེད་རང་འདི་ཅི་ཅི་ཅིག་སའི་ལ་བཞག་འདུག་ར། ལ་ཞེས་ཞུ། ཨོ། ཞི་མོ་མོ་བུ་ནོ་མོ་ཅིག་ད་ན་འདི་ར་ཁ་པེན། དམར་པོ་ཡི་ཀ་ལར། ཀ་ལར་གཉིས་འདུག་དེ་ཅིག་འདུག་འདི་ལ་སི་རེད་འདུག་ལ་ཡ། ཨ་ལེ། ལོ་ཏིས་ཁོ་ཨ་དང་པོ་ནི་ངའི་སེན་མོ་སྟོན་དེ། སེན་མོ་དེ་ནི་ཡག་པོ་མཐོང་མི་འདུག་སྤྱིར་བཏང་ནི་འདི་གློག་གི་གསལ་པོ་ཞེ་དྲག་མི་འདུག་ཡ། གསལ་པོ་ཞེ་དྲག་མི་འདུག་དེ་ངས་ཟུར་ལ་བཞག་འོ་ལོ། སྙིང་རྗེ་པོ་བཟོས། ང་ར་མགོ་ལ་ཏག་ཏག་བཟོས། ཨ་འདི་མ་ཀི་ལོ་རྒྱག་ག་འགྲོ་ཡིན་ན་ར། ཀི་ལོ་ཡ་འདི་རེད་ཤག་ག་རེ། ཀི་ལོ་19་རེད་ཤག་ཀི་ལོ་19་རེད་ཤག་ད་ར་ཡ། ཨ་ནི་ངེད་ཀྱི་ཅ་ལག་ཕྱུ་པ་བཞི་མར་བཏོན་ཡིན་ད་ར། ཨ་ནི་ཀི་ལོ་15་ཏག་ཏག་ཆགས་སོང་ད་ཡ། ད་ཕྱུ་པ་བཞི་དེ་ང་ག་པར་བླུག་ཡ་འགོ་ཚུགས་མི་འདུག་ཧེན་ལ་གེཇ་ནང་ལ་ཚང་མ་ཁེངས། ཅ་ལག་ཚང་མ་ཁེངས་སོང་ད་ཡ། ད་འོ་འདི་ཡ་ང་བསམ་བློ་བཏང་བསྡད་ཡོད་ཡ། ཡེ་ཤེས་ཅ་ལག་མང་དྲགས་ཤིག་དེ་ན་ཡོད། ཁ་ཆུ་ན་ད། ཨ་ནི་བཏུང་བ། ངེད་ཀྱི་དེ། བསྟན་འཛིན་བེག་ནས་འདི་ཉོས་པ་ང་ཡ། དེ་ལས་ནི་ཡ་ཅ་ལག་ཅིག་ཉོ་རྩིས་བྱས་མེད་ད། ཁ་ཆེ་ན་ཅ་ལག་ཁྱོད་མ་ར་གནམ་གྲུ་ན་ཡ། འོང་དེ་ཡིན་ཡ་ང་གཅིག་རང་ཅིག་ཉོ་རྩིས་བྱས་ཡིན་ད། བེག་དེ་ཁ་སང་ནས་ང་མིག་ཟུག་བསྡད་ས་ཡ། དྷ་རམ་ས་ལ་ལ་ང་ཨ་མ་དང་ལོ་མ་ཀེ་ཧྥེ་བ་ལ་མཐོང་སོང་། ངས་བསྟན་འཛིན་བེག་དེ་མཐོང་སོང་ར། ང་ཡུན་སྙིང་རྗེ་མོ་མཐོང་སོང་ད། ཡང་ཨ་མ་དང་ཨ་ཅོས་གསུངས་སོང་། ད་ཉོ་མ་རེད་ཁྱོད་བེག་མང་པོ་ཡོད་ལབ་སོང་ད་ར། ང་འོང་དེ་མིག་ལྟ་ཀྱང་བཞག་ཤེས་པ། ད་ད་ལྟ་ང་བསྟན་འཛིན་བེག་འགྲམ་འགྲོ་དུས་ཙམ་ན་ང་དེ་ཉོས་ཤིང་ཡ། ཉོས་ཡོད་དེ་ཉོས་ཤིང་ལཱསི་པིས་རེད་ཤག་དེ་བ་ཡ། ཨ་ནི་ཉོས་ཤིང་པ་ཡ། ད་གཞན་པ་ད་ཅ་ལག་ཉོ་ཡག་བོར་ཡོད་མ་རེད་ཡ། ཅ་ལག་ཁྱོ་གི་བོར་མ་རེད་ད་ཡ། ད་ལྟ་ཅ་ལག་ལྷག་མ་ཚང་མ་ག་པར་བཞག་པ་འགོ་ཚུགས་མི་འདུག་བསམ་བཏང་དུས་ད། འོ་ད་ཡ་ངེད་ཀྱི་ཐབས་ཆག་ཅིག་ཨེ་ཇས་ཅིག་བྱས་ཡིན་པ་ཡ། ད་གིན་ཏིས་ཀི་ལོ་19་རུ་སླེབས་འདུག་ར། ད་ལྟ་ཀི་ལོ་17་སླེབས་འདུག་ད་ཏིས་ད་ཁྱད་མེད་ཀྱི་རེད་ཡ། ཨ་ནི་གཞན་པ་ག་ལེར་བཏང་ང་། སང་ཉིན་ང་གནམ་གྲུ་ཆུ་ཚོད་7་དང་ཕྱེད་ཀ་ལ་རེད་ར། ང་འདི་ནི་སང་ཉིན་ཞོགས་ང་ཆུ་ཚོད་4་པ་ནས་ཐོན་ཡིན་པ་དེ་ནས། ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་བཅས་ལ་ཨ་ནི་ས་ཆ་ག་པ་ལ་སླེབས་ཡིན་པ་ངེད་ཀྱི་རྣམ་པ་ཚོ་ལ་སྟོན་དགོས། ལགས་སོ། ཨོ་ད་ཨེར་པོར་ལ་སླེབས་སོང་། ཨོ་ད་ང་བདེ་བོ་ཐང་པོ་ཅིག་འབྱོར་སོང་། ཨ་ནི་ང་ཡ་དཀའ་ངལ་འཕྲད་སྐད་ཡ། དཀའ་ངལ་ག་འཕྲད་ལབ་ན་ཡ་ང་ཡ་ཅི་ག་རེ། བེ་གེཇ་དེ་ལེན་ག་འགྲོ་ར་ཡ་གནམ་ཐང་ལ་ཡ། བེ་གེཇ་ལེན་ག་འགྲོ་དུས་ང་ཅི་མ་རག་ནི་ཡ་བེ་གེཇ་ཡ། མི་ཚང་མ་ཅི་རག་ཚར་འདུག་ད་ད་ངས་ཅི་མ་རག་ནི་ང་ད་ཡོད་ཤེས་ད་ང་གཅིག་པུ་རེད་བསམ་ས་ཡ། ཀམ་པི་ལེན་སྤྲད་ག་འགྲོ་ཡིན་པ་ཡ། ཀམ་པི་ལེན་སྤྲད་ག་འགྲོ་དུས་ཡ་ང་གཅིག་པུ་མ་རེད་མི་གསུམ་ཁ་ཅིག་རག་མི་འདུག་ཁོ་ཚོ་ད་རྩོད་འོར་རྒྱག་དེ་ཤོད་ཡ། ང་ཕར་ལབ་འགྲོ་ཡིན་པ་ངས་བེ་གེཇ་རག་མ་སོང་ལབ་ཡིན་པ། ཨ་ནི་ཁོ་ཚོས་ལབ་ཁྱོད་བེ་གེཇ་དེ་འདི་རང་ལ་འདུག་ལབ་ག་རེ། ལྡི་ལི་རང་ལ་འདུག་ལབ་ཁོ་ཚོས་ཊེག་བྱེད་ཡིན་ལབ་ས་ཡ། ཨ་ནི་ང་ག་དུས་རག་ཡི་རེད། ང་དགོང་དག་རང་དགོས་ཡོད་ལབ་ཡིན་པ། ཨ་ནི་ང་སང་ཉིན་ཨིན་ཊར་བིའུ་ཡོད། འདི་ནང་ལོགས་ལ་སར་ཊི་ཕི་ཀེ་ཊི་གལ་ཆེན་པོ་འདི་ཡོད་ལབ་ཡིན་པ་ཡ། ཨ་ནི་ངས་ཅི་ག་རེ་ཌོ་ཀུ་མེན་ཊི་དང་ཚང་མ་ཡོད་ལབ་ཡིན་པ། ཡིག་ཆ་དང་ཚང་མ་ཡོད་ལབ་ཡིན་པ། ཨ་ནི་ཁོ་ཚོ་གིས་དེ་རིང་དགོང་དག་རང་སྐྱེལ་ཚར་བྱེད་དགོས་ལབ་ས་ར། ཨ་ནི་ཁོ་རང་ཚོ་གི་ནམ་བར་སྤྲད་ས་ར། ཨ་ནི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ཅ་ལག་ག་རེ་ག་རེ་ཡོད་རེད། ཨ་ནི་སུཊ་ཀེས་ག་ཅི་དེ་ཀ་ལར་ག་རེ་ལབ་ས་ར། ཨ་ནི་ཀ་ལར་དང་ཚང་མ་ལབ་ཡིན་པ་ཡ། ཨ་ནི་ཁོ་ཚོ་གིས་ཨེ་ལབ་དེ་རིང་དགོང་དག་རང་སྐྱེལ་ཚར་བྱེད་དགོས་ལབ་ས་ར། ང་དེ་རིང་དགོང་དག་རང་དགོས་ཡོད་ད་ལབ་ཡིན་པ། དེ་རིང་དགོང་དག་རང་ཨ་ནི་ང་སང་ཉིན་ཨིན་ཊར་བིའུ་གལ་ཆེན་པོ་ཡོད་དགོས་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ལབ་ཡིན་པ། ཨ་ནི་ཁོ་ཚོས་ཡ་ཡ་སྐྱེལ་དགོས་ལབ་ས། ཨ་ནི་ཕོན་ནམ་བར་དང་ཚང་མ་སྤྲད་སོང་ཡ། འོ་འདི་ཤི་ས་ཡ། ཨ་ནི་དགོང་དག་དུ་སྒུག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 ་བེག་རག་མི་འདུག་ཕོན་བཏང་ར་ཕོན་བཀྱག་ཡ་མི་འདུག་ཡ། ད་ང་ཡོད་ཤེས་སོང་ཡ། ཨ་ནི་རྗེས་ལ་འདི་ཕྱིན་པ་ག་རེ། ཨ་ནི་ཅོ་ཅོ་ཡིས་ལབ་ད་ཕོན་མང་པོ་མ་བཏང་ལབ་ས་ཡ། ཨ་ནི་རྗེས་ལ་སང་ཉིན་རང་བཀྱག་ལི་རེད་ལབ་སོང་ཡ། ཨ་ནི་རྗེས་ལ་ཁོང་ཚོས་བཀྱག་ལབ་སང་ཉིན་ཞོགས་ཀས་དེ་ཏག་ཏག་ཕོན་སླེབས་ས་ཡ། ཨ་ནི་ཁྱོད་ཀྱི་བེ་གེཇ་རག་སོང་། ཨ་ནི་འོ་འདི་གི་ནི་ཁྱོད་ཨེ་ཌེ་རེས་སྤྲད་རྒྱུ་འདུག་འོ་འདི་ག་རང་ར་བཀྱག་ལབ་ར་ལབ་སོང་། ཨ་ནི་འོ་རེད་ལབ་ཡིན་པ། ཨ་ནི་ཏག་ཏག་བཀྱག་ལབ་སོང་ཡག་པོ་དཔེ་འདུག་ཡ། ཁོང་ཚོ། གཞན་པ་དང་ཨ་མ་གཞན་ནི་ཁྱོད་ཡ་ང་ད་ཡ་གཉིད་མ་ཤོར་ནས་མྱངས་ས་ཡ། རག་གི་མ་རེད་རོ་བསམ་སོང་ང་ར་ཡ། འོ་འདི། ཨ་ནི་རྣམ་པ་ཚོ་ག་རེ། ངའི་བརྙན་ཐུང་གཟིགས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ས་ཆ་འདི་ག་པར་ཡོད་མེད་འདི་རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་ལབ་འོ་ར། ཨ་ནི་ང་ཕྱི་རྒྱལ་འགྲོ་ད་མེད་ད་ལོ་དང་པོ་ནས་ལབ་བཞག་འོ་ར། ག་ཅི་ན་ན་ཡང་འདི་ངས་འདི་ལ་ག་རེ་ངེད་ཀྱི་བརྙན་ཐུང་འདི་ནང་ལ་ག་རེ། མི་གཅིག་ག་རེ། See you in Canada འགྲོ་བྲིས་ཤག་ར་ཡ། འོ་འདི་ནི་ང་ཕྱི་རྒྱལ་ད་མེད་ད་ནི་རྒྱ་གར་རང་ལ་ཡོད་ར། ཨ་ནི་ས་ཆ་ག་ཡོད་མེད་དེ་ངས་རྗེས་མའི་བརྙན་ཐུང་ནང་ལ་ལབ་འོ། གལ་སྲིད་རྣམ་པ་ཚོ་ཡང་ད་གེས་བྱེད་ན་འགྲིག་གོ་ར་ད། གེས་བྱེད་ནས་མཆན་བསྐྱོན་ན་འགྲིག་གོ་ར་ད་ཡ། ཁྱེད་ཚོ་ས་ཆ་ག་ཡོད་མེད་ད་ཁ་ཤས་ཅིག་ཧ་གོ་ཡོད་ཀྱི་རེད་ཡ། ངེད་ཀྱི་ཨིན་སི་ཊ་གྷ་རམ་ལྟ་ར། འོ་འདི་ཡ། ཡ་ཡ་རྣམ་པ་ཚོ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།